ཐུགས་རྗེ་གནང་པ་སངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས། ལས་རིམ་གཟིགས་མཁན་དང་གསན་མཁན་རྣམས་མཚན་མོ་བདེ་ལེགས། ད་རིང་རེས་གཟའ་པ་སངས་ཀྱི་བརྙན་པར་ལྡན་པའི་གསར་འགྱུར་ཕྱོགས་བསྡུས་ནང་ཨ་རིའི་གཞུང་སྲིད་ལ་དྲག་རྒོལ་བྱེད་མཁན་དྲག་འཐབ་ཚོགས་པ་ཞིག་གི་ཚོགས་མི་ཁག་ཅིག་གཟའ་འཁོར་འདིའི་ནང་འཛིན་བཟུང་གིས་ཁྲིམས་གཏུག་བྱུང་བའི་སྐོར་དང་། ཐའེ་ཝན་དུ་རྒྱ་ནག་དང་ཚོང་འབྲེལ་ཐད་མི་མང་གི་ངོ་རྒོལ་བྱུང་བའི་སྐོར་དང་། དེ་བཞིན་གནས་ཚུལ་གཞན་ཁག་ཅིག་སྤྱན་འབུལ་ཞུ་ཡིན། ཐའེ་ཝན་དང་རྒྱ་ནག་བར་ཚོང་འབྲེལ་གྱི་གྲོས་མཐུན་ཞིག་བཞག་ཕྱིར། གཟའ་འཁོར་འདིའི་ནང་ཐའེ་ཝན་དང་རྒྱ་ནག་གི་སྐུ་ཚབ་བར་གྲོས་མོལ་ཐེངས་གཉིས་བྱས་ཡོད་པ་རེད་འདུག་དེའི་སྐབས་ཐའེ་ཝན་ནང་གནད་དོན་དེའི་ཐོག་མི་མང་ཁག་ཅིག་གིས་ངོ་རྒོལ་བྱས་ཡོད་པ་རེད་འདུག་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། རེས་གཟའ་ལྷག་པའི་ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནས་རྒྱང་ཐག་མི་རིང་བའི་ཐའོ་ཡོན་རྫོང་དུ། རྒྱ་ནག་དང་ཐའེ་ཝན་གཞུང་གི་སྐུ་ཚབ་ཀྱིས་ས་ཁུལ་གཉིས་བར་ཚོང་འབྲེལ་གྱི་གྲོས་མཐུན་ཞིག་བཞག་རྒྱུའི་ཆེད་དུ་གྲོས་མོལ་ཐེངས་གཉིས་པ་དེ་བྱས་འདུག་པ་དང་། སྐབས་དེར་ཕྱི་ལ་ཐའེ་ཝན་མི་མང་བརྒྱ་སྐོར་ཞིག་གིས་གྲོས་མཐུན་དེ་འཇོག་རྒྱུར་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་ཡང་བྱས་འདུག་དེ་སྔ་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པའི་འོག་ཐའེ་ཝན་དང་རྒྱ་ནག་བར་གྱི་འབྲེལ་བ་འདི་ཛ་དྲག་ཅན་དུ་བྱུང་ཡོད་ན་ཡང་། དེང་སྐབས་ཐའེ་ཝན་གོ་མིན་ཏང་སྲིད་གཞུང་གིས་རྒྱ་ནག་དང་འབྲེལ་བ་ཡར་རྒྱས་ཆེན་པོ་བཏང་ཡོད་པའི་ཆ་ཤས་སུ། ཐའེ་ཝན་དང་རྒྱ་ནག་སྐམ་ས་ཆེན་པོའི་བར་ལ་ཚོང་འབྲེལ་གྱི་གྲོས་མཐུན་གལ་ཆེན་པོ་ཞིག་བཞག་རྒྱུའི་འབད་བརྩོན་བྱེད་ཀྱི་ཡོད་པ་དང་། གལ་ཏེ་གྲོས་མཐུན་དེ་བཞག་ཐུབ་ཚེ། ཐའེ་ཝན་དང་རྒྱ་ནག་བར་གྱི་འབྲེལ་བ་དེ་དེ་བས་དམ་ཟབ་ཡོང་རྒྱུའི་ཚོད་དཔག་བྱེད་ཀྱི་ཡོད། དེ་ཡང་རྒྱ་ནག་གཞུང་གི་སྐུ་ཚབ་ཐང་ཝེ་གིས། 是有利于两岸展开进一步的经济合作，有利于两岸共同应对 གྲོས་མཐུན་དེ་བཞག་ཐུབ་ཚེ་ཕྱོགས་གཉིས་ཀར་ཕན་ཐོགས་ཆེན་པོ་ཡོང་རྒྱུ་དང་། དེས་ཕྱོགས་གཉིས་བར་མཉམ་ལས་བྱེད་རྒྱུའི་རྨང་གཞི་ཞིག་འཛུགས་ཐུབ་ཀྱི་རེད་ཅེས་བརྗོད་འདུག་འོན་ཀྱང་ཐའེ་ཝན་ནང་ཁུལ་དུ་མི་མང་མང་པོས་གལ་ཏེ་ཚོང་འབྲེལ་གྱི་གྲོས་མཐུན་དེ་ལྟ་བུ་ཞིག་བཞག་ཚེ། རྒྱ་ནག་གིས་ཐའེ་ཝན་ལ་ཤུགས་རྐྱེན་སྔར་ལས་ཆེ་བ་ཕྱིན་ནས། ཐའེ་ཝན་གྱི་བདག་དབང་མེད་པ་ཆགས་རྒྱུའི་བློ་འཚབ་ཀྱིས། རྒྱ་ནག་དང་ཚོང་འབྲེལ་གྱི་གྲོས་མཐུན་དེ་འདྲ་ཞིག་བཞག་དགོས་མིན་ཐད་ལ། ཐའེ་ཝན་རྒྱལ་ཡོངས་སུ་མི་མང་གིས་མང་མོས་ཀྱི་འོས་ཤོག་འཕངས་ནས་ཐག་གཅོད་བྱེད་དགོས་པའི་འདུན་པ་འདོན་གྱི་ཡོད་པ་མ་ཟད། ཚོང་འབྲེལ་གྱི་གྲོས་མཐུན་དེའི་སྐོར་ལ་གྲོས་མོལ་བྱེད་སར་མི་མང་ཚོས་རྔམ་སྟོན་ཁྲོམ་སྐོར་སོགས་བྱས་ནས་ངོ་རྒོལ་གྱི་རྣམ་པ་མཚོན་པ་བྱེད་ཀྱི་ཡོད་པ་རེད། རང་ཉིད་ལ་ཡིག་ཞུ་བའི་དཔའ་རྟུལ་ཞེས་འབོད་མཁན་ཨ་རིའི་མངའ་སྡེ་མི་ཤི་གྷན་ནང་གཞི་ཚུགས་དྲག་འཐབ་ཚོགས་པ་ཞིག་གིས་ཨ་རིའི་གཞུང་གི་ཉེན་རྟོག་པ་གསོད་རྩིས་དང་། ཨ་རིའི་ནང་འབར་གས་ཀྱི་གཏོར་རྒོལ་བྱེད་རྩིས་ཀྱི་ངན་ཇུས་བཤམས་པའི་ཉེས་འཛུགས་འོག་ཨ་རིའི་གཞུང་གི་ཚོགས་པ་དེའི་འགོ་ཁྲིད་ཐེ་བའི་ཚོགས་མི་ཁག་ཅིག་གཟའ་འཁོར་འདིའི་ནང་འཛིན་བཟུང་གིས་ཁྲིམས་གཏུག་བྱས་ཡོད་པ་རེད་འདུག་ཞིབ་ཕྲ་པད་མ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་རེད། དམངས་གཙོ་ཡོངས་སུ་ལོངས་སྤྱོད་བྱེད་ས་ཡོད་པའི་ཨ་མི་རི་ཀའི་ནང་། གཞུང་གི་ལྟ་སྤྱོད་ཐོག་མི་མང་གིས་འཛེམ་ཟོན་མེད་པར་ངོ་རྒོལ་དང་སྐྱོན་བརྗོད་ཤུགས་ཆེ་བྱས་དང་བྱེད་མུས་ཀྱི་གནས་སྟངས་ཡོད་པ་དེ་ནི་རྒྱུན་ལྡན་ཞིག་ཡིན་ན་ཡང་། གཞུང་ལ་དངོས་སུ་དམག་འཁྲུག་བརྒྱབ་སྟེ་རྩ་མེད་གཏོར་བཤིག་གཏོང་རྒྱུའི་ངན་ཇུས་སྤེལ་བ་དེ་ནི་ཧ་ལས་ཧོན་འཐོར་དགོས་པའི་གནས་ཚུལ་ཞིག་ཡིན་པ་རེད། འོན་ཀྱང་གཟའ་འཁོར་འདིའི་ནང་གནས་ཚུལ་དེ་འདྲ་རང་ཞིག་བྱུང་ཡོད་པ་རེད། འདས་པའི་གཟའ་ཟླ་བའི་མཚན་ལ་ཉེན་རྟོག་པས་ཨ་མི་རི་ཀའི་དཀྱིལ་ནུབ་མངའ་སྡེ་མི་ཤི་གན་ནང་རྟེན་གཞི་བྱས་པའི་ཡིག་ཞུའི་དྲག་འཐབ་ཚོགས་སྡེ་ཧ་ཏཱ་རི་ཞེས་རང་མིང་བཏགས་པ་དེའི་ཚོགས་ཁོངས་ཡིན་མཁན་རང་ལོ་21་སོན་པ་ཇོ་ཤུ་ཝ་མེ་ཐིའུ་སི་ཊོན་ཟེར་མཁན་དེ་འཛིན་བཟུང་བྱས་ཡོད་པ་དང་། མི་དེ་ནི་ཨ་མི་རི་ཀའི་གཞུང་ལ་རྩིས་མེད་རྡོག་རོལ་དང་། ངོ་རྒོལ་གྱེན་ལོག་འཐབ་རྩོད་ཀྱི་ཚུལ་དུ་ས་གནས་ཁྲིམས་སྲུང་ཉེན་རྟོག་པའི་དཔུང་སྡེའི་ཐོག་གོ་ལག་ཆ་ཆ་ཚང་བེད་སྤྱད་པའི་ཐོག་ནས་དྲག་རྒོལ་བྱེད་རྒྱུའི་ངན་ཇུས་བཤམས་མཁན་ཡིན་པར་ངོས་འཛིན་གྱིས་འཛིན་བཟུང་བྱུང་བའི་མི་དགུ་པ་དེ་ཆགས་ཡོད་པ་རེད། ཇོ་ཤུ་ཝ་མེ་ཐིའུ་སི་ཊོན་དང་དྲག་འཐབ་པའི་ཚོགས་ཁོངས་མི་གཞན་བརྒྱད་ལ་འདས་པའི་གཟའ་མིག་དམར་ཉིན་དབུས་ཁྲིམས་ཁང་ཞིག་གིས། ཁོ་ཚོས་ཉེན་རྟོག་པ་དམར་གསོད་གཏོང་རྒྱུ་བྱས་པ་དང་། དེ་ནས་འདས་གྲོངས་ཕྱིན་པའི་ཉེན་རྟོག་པ་དེའི་ཕུང་བཅུད་དུ་ཡོང་མཁན་ཉེན་རྟོག་པ་དང་། གཞན་ཡང་གཞུང་འབྲེལ་མི་སྣ་མང་པོ་ཞིག་སྡེབ་གསོད་གཏོང་རྩིས་བྱས་པའི་ཐོག་ནས། ཨ་མི་རི་ཀའི་གཞུང་གཏོར་བཤིག་གཏོང་རྒྱུའི་ངན་ཇུས་བཤམས་པའི་ཉེས་འཛུགས་བྱས་ཡོད་པ་རེད། ཡང་ད་རེས་གཞོན་སྐྱེས་དེ་འཛིན་བཟུང་བྱུང་བ་དེ་ནི། ཨ་མི་རི་ཀའི་དབུས་རྟོག་ཞིབ་ལས་ཁུངས་FBI་ཡིས་འདས་པའི་གཟའ་འཁོར་རྫོགས་མཚམས་སུ། དཀྱིལ་ནུབ་མངའ་སྡེ་མི་ཤི་གན་དང་ཨོ་ཧ་ཡོ། ཨིན་ཌི་ཡ་ན་བཅས་པའི་ནང་། དྲག་འཐབ་ཚོགས་སྡེ་དེའི་ཚོགས་མི་འཚོལ་ཞིབ་དང་། ཁོང་ཚོའི་གོ་མཚོན་སྔོག་བཤེར་བྱས་པའི་བརྒྱུད་རིམ་འོག་འཛིན་བཟུང་ཐུབ་པ་ཞིག་ཡིན་པ་རེད། ཤེས་རྟོགས་བྱུང་བར་ལྟར་ན། དྲག་འཐབ་པ་ཚོགས་སྡེ་དེའི་འགོ་ཁྲིད་ནི་ཇོ་ཤུ་ཝ་སི་ཊོན་གྱི་པ་ཕ་ཌེ་ཝིད་བྷ་རན་སི་ཊོན་ཟེར་མཁན་དེ་ཡིན་པ་མ་ཟད། ཁོ་པའི་སྤུན་མཆེད་གཞན་ཞིག་ཀྱང་དྲག་འཐབ་པ་ཚོགས་སྡེ་དེའི་ཁོངས་སུ་ཚུད་ཡོད་འདུག་ཡང་འཇིགས་སྐྲག་ཆེ་བའི་ཚོགས་སྡེ་དེ་བཞིན་མི་རེ་ཟུང་ཞིག་གི་ཚོགས་པ་ཞིག་མིན་པར། དེ་ནི་ཨ་མི་རི་ཀའི་གཞུང་ལ་མི་དགའ་སྡང་ཟུང་གི་ཐལ་རླུང་བསམ་བློ་བཅངས་མཁན་དྲག་འཐབ་པ་ཚོགས་པ་གཞན་དག་དང་ཡང་འབྲེལ་བ་བྱེད་མཁན་ཞིག་ཡིན་འདུག་པས། ཁོ་ཚོས་དྲག་སྤྱོད་ལག་བསྟར་བྱེད་ཕྱོགས་ཀྱི་སྦྱོང་བརྡར་དང་གནས་ཚུལ་བརྗེ་ལེན་ནི། མི་བརྒྱ་ཕྲག་མང་པོ་ཡོད་པའི་ཚོགས་སྡེ་གཞན་ལ་ཡང་ཁྱབ་སྤེལ་བྱེད་ཀྱི་ཡོད་པ་རེད། དྲག་འཐབ་ཚོགས་པ་དེའི་དྲ་རྒྱའི་ཐོག་གནས་ཚུལ་བཀོད་པའི་ནང་གསལ་དུ། ཁོ་ཚོའི་བསྒྲུབ་བྱའི་དམིགས་ཡུལ་ནི་ཡེ་ཤུ་ཆོས་ལ་ཁས་ལེན་མི་བྱེད་མཁན་གཞན་ཚང་མ་རྩ་མེད་གཏོར་བཤིག་གཏོང་རྒྱུ་དེ་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། འོན་ཀྱང་ད་ཆ་ཚོགས་སྡེ་དེའི་གཏེར་དཔོན་ཚང་མ་འཛིན་བཟུང་གིས་ཁྲིམས་བཤེར་བྱེད་ཀྱི་ཡོད་པ་བཞིན། གལ་ཏེ་ཁོ་ཚོས་ཆེས་གཏོར་ཚབས་རང་བཞིན་གྱི་གོ་མཚོན་བེད་སྤྱོད་གཏོང་རྒྱུ་སོགས་ཀྱི་ཉེས་འཛུགས་ཕོག་པ་ལྟར་ར་སྤྲོད་ཐུབ་པ་ཡིན་ཚེ། ཁོ་ཚོར་ཚེ་བཙོན་བཙོན་འཇུག་གི་ཉེས་ཆད་ཕོག་སྲིད་པ་ཡིན་པ་རེད། རྒྱ་ནག་གི་གཙང་པོ་ཞིག་གི་ཆུ་ཁར་གཟའ་འཁོར་འདིའི་ནང་མིའི་ཕྲུ་གུ་དམར་འབྱར་21ཙམ་གྱི་ཕུང་པོ་གཙང་ཆུ་ཁར་ཐོན་འདུག་སྨན་ཁང་འདི་རྒྱ་ནག་ཤན་ཏུང་ཞིང་ཆེན་གྱི་གྲོང་ཁྱེར་ཅི་ནིང་གི་ཅི་ནིང་སྨན་གྱི་གཙུག་ལག་སློབ་གྲྭའི་སྨན་ཁང་གི་ཆ་ཤས་ཡིན་པ་དང་། རྒྱུན་དུ་ནས་སྨན་བཅོས་འཕྲོད་བསྟེན་ལས་རིགས་ནང་ལྐོག་ཟ་རུལ་སུངས་དང་སྨན་བཅོས་ལོག་པའི་གནས་ཚུལ་རིགས་རྒྱུན་ལྡན་ཡིན་པའི་རྒྱ་ནག་ཏུའང་གཟའ་འཁོར་འདིའི་ནང་སྨན་ཁང་འདི་ནས་ཧང་སང་བའི་གནས་ཚུལ་ཐོན་འདུག་ད་ལྟ་སྨན་ཁང་འདིར་རྒྱུན་ལྡན་བཞིན་ནད་པའི་འཚང་ཁ་དང་ནམ་རྒྱུན་གྱི་བྱེད་ལས་ཀྱི་རྣམ་ཀུན་རྣམ་པ་ཡོད་ཀྱང་། རྒྱབ་ཏུ་འགོ་ཁྲིད་ལས་བྱེད་གཉིས་དང་ཕུང་པོའི་ལས་ཁང་གི་ལས་མི་གཉིས་ཕྱིར་འབུད་བཏང་བའི་གནས་ཚུལ་སྤེལ་འདུག་དེའི་སྟེང་ལས་བྱེད་འགོ་ཁྲིད་གཅིག་འཕྲལ་སེལ་ཕྱིར་འབུད་བཏང་བའི་གནས་ཚུལ་ཡང་སྤེལ་འདུག་ཕྱིར་འབུད་བཏང་བའི་ལས་བྱེད་དེ་དག་གི་ནག་ཉེས་ནི། སྨན་ཁང་འདིར་འདས་གྲོངས་སོང་བའི་ཕྲུ་གུ་དམར་འབྱར་གྱི་ཕུང་པོའི་དུར་འཇུག་བྱེད་རྒྱུར་ལས་བྱེད་དེ་དག་གིས་ཕྲུ་གུའི་ཕ་མའི་ས་ནས་དངུལ་བླངས་ཤིང་། རྗེས་སུ་ཕྲུ་གུའི་ཕུང་པོ་དག་འགྱིག་ཤོག་ནང་བླུགས་ཏེ་གཙང་ཆུའི་ནང་བསྐྱུར་བ་ཡིན་པའི་གནས་ཚུལ་སྤེལ་འདུག་ཉིན་ཤས་གོང་སྨན་ཁང་འདི་ནས་རྒྱང་ཐག་སྐར་མ་20ཙམ་གྱི་ས་ཚིགས་སུ་གྲོང་ཁྱེར་ཅི་ནིང་གི་གཙང་པོ་ཁུའང་ཧྥུའི་ཆུ་ཁར་གློ་བུར་ཕྲུ་གུ་དམར་འབྱར་གྱི་ཕུང་པོ་མང་པོ་ཐོན་འདུག་པ་དང་། དེ་ནས་འགའ་ཤས་ནི་ཨ་མའི་མངལ་ནང་གི་གནས་སྐབས་སུ་ཡོད་པའི་ཕྲུ་གུའི་ཕུང་པོ་ཡིན་པ་རེད་འདུག་ཕུང་པོ་འགའ་ཤས་ཁ་བཅིངས་བའི་འགྱིག་ཤོག་ནང་བླུགས་ཀྱོག་ཆུ་ཁར་ཐོན་འདུག་ཉུང་མཐར་ཕུང་པོ་གཅིག་གི་སྟེང་སྨན་ལས་ཀྱི་སྙིགས་རོ་ཟེར་བའི་ཡིག་རྟགས་བཀོད་ཡོད་པ་ཨེ་པི་གསར་ཁང་གིས་གནས་ཚུལ་སྤེལ་འདུག་ཕྲུ་གུ་དམར་འབྱར་དེ་དག་གི་ཕུང་པོའི་རྐང་ལག་སྟེང་། མིང་དང་སྐྱེས་ཚེས་སོགས་བཀོད་པ་སྨན་ཁང་གི་བརྟག་ཡིག་རྙེད་ཡོད་པ་རེད་འདུག་རྒྱ་ནག་གཞུང་གིས་ད་བར་ཕྲུ་གུ་དམར་འབྱར་དེ་དག་གི་ཤི་སྟངས་འགྲེལ་བརྗོད་བྱས་མེད་པ་དང་། ས་གནས་ཀྱི་གསར་འགྱུར་ཁག་ཅིག་གིས་ཚེ་འདས་དམར་འབྱར་འགའ་ཤས་ནི་མངལ་གནས་ནས་བཀོག་པའི་ཕྲུ་གུའི་ཕུང་པོ་ཡིན་པའི་གནས་ཚུལ་སྤེལ་འདུག་བཟའ་ཚང་རེ་ལ་ཕྲུ་གུ་གཅིག་ལས་སྐྱེས་མ་ཆོག་པའི་གཞུང་གི་སྲིད་ཇུས་དང་། ཕྲུ་གུ་བུ་མོ་ལས་བུ་རྩ་ཆེ་བར་བརྩིས་པའི་ལུགས་སྲོལ་ཡོད་པའི་རྒྱ་ནག་ནང་ཕ་མ་ཚོས་ཕྲུ་གུ་བུ་མོ་ཡིན་ཚེ་མངལ་གནས་སྐབས་ནས་མེད་པ་བཟོ་བའམ། ཡང་ན་སྐྱེས་ཚར་བའི་རྗེས་བདག་པོ་མེད་པར་གཡུག་བཞག་སྲོལ་ཡོད་པའི་གནས་ཚུལ་རྒྱ་ཆེ་ཡོད་པའི་ཁར། ད་རེས་གཙང་ཆུའི་ཁར་ཕྲུ་གུ་དམར་འབྱར་གྱི་ཕུང་པོ་མང་པོ་དེ་ལྟར་ཐོན་པས། རྒྱ་ནག་ནང་ཕ་མས་ཕྲུ་གུའི་དུར་འཇུག་ལེགས་པོ་ཡོང་བར་ལྟ་རྟོག་མ་བྱས་པའམ། སྨན་ཁང་ནས་ཚུལ་ལྡན་གྱི་ལྟ་རྟོག་མ་བྱས་པའི་རྒྱུ་རྐྱེན་གང་ལ་ཐུག་མིན་གྱི་གནད་དོན་ལས། རྒྱ་ནག་ནང་ཕྲུ་གུ་དམར་འབྱར་ཐོག་དོན་དངོས་ལ་གཞུང་གི་སྲིད་ཇུས་ནས་འགོ་ཚུགས་ཏེ་ལྟ་ཚུལ་ཇི་འདྲ་ཡོད་མིན་ཐོག་དོ་སྣང་ཆེན་པོ་སླེབས་བཞིན་འདུག